ལྕོང་མོ་ཕོ་ལི་ཝོག་རྩོམ་པ་པོ་དང་རི་མོ་འབྲི་མཁན། Tammy Carter Bronson། སྣང་གསལ་བསྟན་འཛིན་ནོར་བུས་དབྱིན་ཡིག་ནས་བོད་བསྒྱུར་བྱས། འཚོ་བ་གསར་པ་ཞིག་སྐྱེལ་མཁན་ཚོའི་ཆེད་དུ་ཕུལ། ཤིང་ནགས་ཤིག་གི་འགྲམ་ལ་རྫིང་བུ་ཞིག་ཡོད་པ་དང་། རྫིང་བུ་དེའི་ནང་དུ་ལྕོང་མོ་ཕོ་ལི་ཝོག་ཞིག་དང་འདམ་ཉ་ཞིག་འཚོ་བ་སྐྱེལ་ནས་བསྡད་ཡོད་པ་རེད། ལྕོང་མོ་དེས་འདམ་ཉ་ལ། ངས་ང་ཚོའི་རྫིང་བུ་འདིར་དགའ་པོ་ཞེ་དྲག་ཡོད། ཅེས་བཤད་པ་རེད། འདམ་ཉ་དེ་ནི་ལོ་ན་ཆེ་ལ་བློ་རྒྱ་ཡངས་པ་ཞིག་ཡོད་པ་རེད། འདམ་ཉ་དེའི་སེམས་ལ། ད་ཆ་ངའི་གྲོགས་པོ་དེར་ལྕོང་མོ་ཞིག་ཡིན་ཕྱིན། ཚང་མའི་ལུས་པོར་འགྱུར་ལྡོག་གང་ཡང་འགྲོ་སྲིད་པའི་སྐོར་ལ་འགྲེལ་བཤད་ཅིག་རྒྱོབ་རན་ཤག་ཅེས་བསམས་ནས་ལྕོང་མོར་དེ་ལྟར་བཤད། ལྕོང་མོ་ཕོ་ལི་ཝོག་ལགས། ཉིན་མོ་གཅིག་ཁྱེད་རང་ལ་འགྱུར་ལྡོག་ཅིག་བྱུང་སྟེ་རྫིང་བུ་འདི་ནས་ཁ་བྲལ་ཏེ་འགྲོ་གི་རེད། ཅེས་བཤད་སྐབས། ལྕོང་མོ་དེས་གད་མོ་ཞིག་བགད་དེ། ཧ་ཧ། གནས་ཚུལ་དེ་འདྲ་ཞིག་ཡོང་གི་མ་རེད། ཅེས་ལན་བརྒྱབ་སྟེ་ཕར་ཕྱོགས་སུ་རྒྱུག་ཕྱིན་པ་རེད། ལྕོང་མོ་དེའི་རྩེད་མོ་དགའ་ཤོས་ནི་གབ་རེས་ཡིབ་རེས་རྩེ་རྒྱུ་དེ་ཡིན་པས། ལྕོང་མོ་དེས་རྒྱུན་དུ་ཉ་སྦྲུལ་གྱི་དབྱིབས་དང་འདྲ་བའི་ཆུ་རྩྭ་རིང་པོ་དེ་ཚོའི་ཁྲོད་དུ་གབ་སྟེ། འདམ་ཉས་འཚོལ་བར་སྒུག་བསྡད་ཀྱི་ཡོད་པ་རེད། སྦལ་པ་དེ་ཚོས་སྐབས་རེ་ཁོ་གཉིས་ཀྱི་རོལ་རྩེད་སྐྱིད་པོ་དེ་ལ་བར་ཆད་གཏོང་གི་ཡོད་ཙང་། ལྕོང་མོ་དེས་མི་དགའ་བའི་རྣམ་པ་བསྟན་ནས་བཤད་པར། ག་རེ་བྱས་ནས་སྦལ་པ་དེ་ཚོས་ང་གཉིས་ལ་སུན་པོ་བཟོ་གི་ཡོད་རེད། ཅེས་སྐྱོན་འཛུགས་བྱེད་ཀྱི་ཡོད་པ་རེད། ཉིན་ཞིག་ལྕོང་མོ་དེའི་ལུས་པོ་ལ་རྐང་པ་ཕྲ་མོ་ཆུང་ཆུང་གཉིས་སྐྱེས། རྐང་པ་ཕྲ་མོ་ཆུང་ཆུང་དེ་གཉིས་ལ་དགའ་བའི་ཚོར་སྣང་ཞིག་ཁོ་མོར་མ་བྱུང་ཙང་། འདམ་ཉ་དེ་ཐུག་པར་ཕྱིན་ནས་སྐད་ཆ་དེ་ལྟར་དྲིས། ངའི་ལུས་པོར་ན་ཚ་ག་རེ་ཕོག་ཡོད་ན། དེའི་ལན་དུ་འདམ་ཉ་དེས། སེམས་ཁྲལ་གང་ཡང་མ་བྱེད། ཁྱེད་རང་གི་ལུས་པོར་འགྱུར་ལྡོག་འགྲོ་གི་ཡོད་རེད། ཅེས་ལན་བརྒྱབ། དེ་ནས་ལྕོང་མོ་དེས་མུ་མཐུད་ནས་སྐད་ཆ་དྲིས་པར། ངའི་ལུས་པོའི་ཐོག་གི་མུར་ལྕིབས་དེ་ལ་ཡང་ཚོར་སྣང་ཡ་མཚན་པོ་ཞིག་ཡོང་གི་འདུག་ཅེས་བཤད་དུས་འདམ་ཉ་དེས་ལྕོང་མོ་ལ་བཤད་པར། ཁྱེད་རང་གི་ལུས་པོའི་ནང་དུ་གློ་བའི་དབང་པོ་ཆགས་ཀྱི་ཡོད་པའི་མངོན་རྟགས་རེད། ཁྱེད་རང་གི་མུར་ལྕིབས་དེ་དག་མགྱོགས་པོ་བེད་སྤྱོད་མེད་པར་གྱུར་ཏེ་མཁའ་རླུང་ལ་བརྟེན་ནས་དབུགས་འབྱིན་རྔུབ་བྱ་གི་རེད། ཅེས་ལན་བརྒྱབ། དེ་ནས་ལྕོང་མོས་འདམ་ཉ་དེར། མཁའ་རླུང་ཟེར་བ་དེ་ག་པར་ཡོད་རེད་དམ། ཞེས་སྐད་ཆ་དྲིས། འདམ་ཉ་དེས། མཁའ་རླུང་ནི་རྫིང་བུ་དེའི་ཕྱི་རོལ་ལ་ཡོད་རེད། ཅེས་ལན་བརྒྱབ་པ་རེད། ལྕོང་མོ་དེས་འདམ་ཉ་ལ། རྫིང་བུ་དེའི་ཕྱི་ལོགས་ག་འདྲ་ཞིག་ཡོད་རེད་དམ། ཞེས་སྐད་ཆ་དྲིས། འདམ་ཉས། ང་རྫིང་བུའི་ཕྱི་རོལ་དུ་ཁྱོན་ནས་འགྲོ་མྱོང་མེད། ཅེས་ལན་བརྒྱབ། དེ་ནས་ལྕོང་མོས། ང་རྫིང་བུ་དེ་ནས་ཁ་བྲལ་འདོད་མི་འདུག་ཅེས་བཤད་དུས་འདམ་ཉ་དེས། ལྕོང་མོ་ཕོ་ལི་ཝོག་ལགས། གནས་ཚུལ་གང་འདྲ་ཞིག་ཡིན་ཡང་འགྱུར་ལྡོག་འགྲོ་གི་ཡོད་རེད། ཁྱེད་རང་ལ་མེ་ལྕེ་ཚ་པོ་ཞིག་རྫིང་བུ་འདིའི་ཕྱི་རོལ་ནས་ཐོབ་སྟེ་འདམ་ཉ་ངས་མཐོང་མྱོང་མེད་པ་དེ་ཚོ་ཁྱེད་རང་གིས་མཐོང་ཐུབ་པ་དང་། འདམ་ཉ་ངས་བྱེད་མྱོང་མེད་པ་དེ་ཚོ་ཁྱེད་རང་གིས་བྱེད་ཐུབ་ཀྱི་རེད། ཅེས་བཤད་པ་རེད། ལྕོང་མོ་དེས་འདམ་ཉ་ལ། དབུགས་འབྱིན་རྔུབ་བྱས་པ་ལྟར་རེད་དམ། ཞེས་སྐད་ཆ་དྲིས་པར། ལགས་རེད། དེ་འདྲ་ཞིག་རང་རེད། ཅེས་ལན་བརྒྱབ། དེ་ནས་ལྕོང་མོས་འདམ་ཉ་དེར། མཁའ་རླུང་བརྒྱུད་ནས་དབུགས་འབྱིན་རྔུབ་བྱེད་དུས་ན་ཟུག་ཡོད་དམ། སྐད་ཆ་དྲིས། འདམ་ཉ་དེས་དབུགས་རིང་ཞིག་བཏང་ནས། ཧ། ངས་ཧ་གོ་གི་མེད། ལན་བརྒྱབ་པ་རེད། ལྕོང་མོ་དེ་ཆུའི་ནང་དུ་དབུགས་གཏོང་མི་ཐུབ་པའི་ཉིན་མོ་དེ་དངོས་སུ་ཤར། ལྕོང་མོ་དེའི་སེམས་ལ། ད་ཆ་ང་རྫིང་བུ་དེ་ནས་ཁ་བྲལ་ཏེ་འགྲོ་དགོས་པའི་དུས་ལ་སླེབས་ཡོད་པ་འདྲ། བསམ། ཡིན་ན་ཡང་ཁོང་མོའི་ངོས་ནས་ཁ་བྲལ་རྒྱུའི་སེམས་ཐག་ད་དུང་ཆོད་ཐུབ་ཀྱི་མེད་པར་བསམ་བློ་འཁོར་ནས། རྩྭ་ཡང་གི་རྒྱབ་ཏུ་ཡིབ་སྟེ་བསྡད་ཡོད་པ་རེད། འདམ་ཉ་དེས་ཆུ་རྐྱལ་བརྒྱབ་ནས་ལྕོང་མོའི་ཕྱོགས་སུ་ཕྱིན་ཏེ་བཤད་པར། ལྕོང་མོ་ཕོ་ལི་ཝོག་ལགས། ཁྱེད་རང་འདམ་ཉལ་དེ་ཚོའི་ཕྱི་ལ་ཐོན་ཤོག་ད་ཆ་ཁྱེད་རང་རྫིང་བུ་འདི་ནས་ཁ་བྲལ་ཏེ་འགྲོ་དགོས་རྒྱུའི་དུས་ལ་སླེབས་ཤག་ཅེས་བཤད། དེའི་སྐབས་སུ། ལྕོང་མོས་འདམ་ཉ་དེ་ལ་སྐད་ཆ་ཞིག་བཤད་རྩིས་བྱས་ཀྱང་ལྕོང་མོ་དེའི་ཁ་ནས་ཆུའི་ལྦུ་བ་ཐོན་པ་མ་གཏོགས་སྐད་ཀྱི་སྒྲ་ཐོན་མི་ཐུབ་པར་གྱུར། འདམ་ཉས་གནས་སྟངས་དེ་མཐོང་ནས་བཤད་པར། ད་ཆ་ཁྱེད་རང་གི་སྐད་སྒྲ་དེ་འགག་ཚར་ཤག་ཁྱེད་རང་རྫིང་བུ་དེའི་ནང་དུ་སྡོད་རྒྱུའི་དུས་ཡུན་རིང་པོ་ལྷག་མེད། ཅེས་ལྕོང་མོ་དེས་བཤད་པ་རེད། དེ་ནས་ལྕོང་མོ་དེས་ཆུ་རྐྱལ་རྒྱག་རྒྱུ་འགོ་བཙུགས། ལྕོང་མོ་དེས་འདམ་ཉ་དང་ཕན་ཚུན་ཁ་བྲལ་བའི་སྐབས་དེར་ཕྱི་བལྟས་ཤིག་སློག་དུས་འདམ་ཉས་གད་མོ་ཞིག་དགོད་ནས། ཧོ་ཧོ་ཧོ་ཧོ། ལྕོང་མོ་ཕོ་ལི་ཝོག་ལགས། ཁྱེད་རང་ཞེད་སྣང་བྱེད་དགོས་དོན་མེད། ཅེས་བཤད་ཀྱང་ལྕོང་མོའི་སེམས་ཀྱི་ནང་ལ། རྫིང་བུ་དེའི་ཕྱི་རོལ་དུ་གང་དང་གང་ཞིག་ཡོད་མེད་མ་ཤེས་པའི་ཞེད་སྣང་དང་། རང་ཉིད་ཀྱི་གྲོགས་པོ་དང་ཕན་ཚུན་དུས་ནམ་ཡང་ཐུག་འཕྲད་མི་ཡོང་བའི་ཞེད་སྣང་ཞིག་སྐྱེ་གི་ཡོད་པ་རེད། དེ་ནས་ལྕོང་མོས་རྫིང་བུ་དེའི་ཆུའི་ངོས་སུ་ཡར་འཛེགས་ནས་ཕྱི་ལ་ཐོན་ཕྱིན། དེ་དུས་ལྕོང་མོས་ལུས་པོའི་ཐོག་གི་མུ་ལྕེ་དེ་དག་བེད་སྤྱོད་མེད་པར་གྱུར། ཁོང་མོས་གློ་བ་ལ་བརྟེན་ཏེ་དབུགས་འབྱིན་རྔུབ་བྱེད་རྒྱུ་འགོ་བཙུགས། ལྕོང་མོ་དེ་ལ་འཚོ་བའི་ཁོར་ཡུག་གསར་པས་བསུ་བ་ཞུ་བཞིན་ཡོད་པ་སྟེ། ནམ་མཁའི་སྟེང་གི་ཟླ་བ་དང་སྐར་མ། ཆར་པ། སྤྲིན་པ། དྲོད་འཇམ་གྱི་ཉི་འོད། དེ་བཞིན་འབུ་བླ་མ་མ་ཎི། གྲོགས་པོ་གསར་པ་དང་། ཟས་རིགས་གསར་པ། ད་དུང་རོལ་རྩེད་གསར་པ་འདྲ་མིན་གྱིས་ཁེངས་པའི་འཇིག་རྟེན་རྣམས་ཡོད་པ་རེད། དེ་ནས་ལྕོང་མོ་ཕོ་ལི་ཝག་ཟེར་བ་དེས་ཡང་བསྐྱར་འདམ་ཉ་དེ་མཐོང་བའི་སྐབས་སུ། ཁོ་མོ་ནི་སྦལ་པ་ཞིག་ཏུ་གྱུར་ཟིན་ཡོད་པ་རེད། རྫོགས་སོང་། ལྕོང་མོ་ཕོ་ལི་ཝག་གི་ལུས་པོའི་འགྱུར་ལྡོག་དེས། ཁོང་མོ་རྒྱུས་མངའ་མེད་པའི་རྫིང་བུའི་ཕྱི་རོལ་གྱི་འཇིག་རྟེན་ལ་ཁྲིད་ནས་རང་ཉིད་ནི་སྦལ་པ་ཞིག་ཡིན་པའི་མི་ཚེ་གསར་པ་དེར་ཁས་ལེན་བྱེད་དགོས་ཆགས་ཡོད།